དཔལ་ལྡན་ཊེག་ལ་ཕེབས་པ་ཚང་མ་བཀྲ་ཤིས་བདེ་ལེགས། ནི་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་འདི་ནང་ལ་ནི་སབ་སི་ཀ་རེབ་བྱས་མེད་པ་ན་སབ་སི་ཀ་རེབ་བྱས་ནི་བེལ་ཨའི་ཀོན་སྒང་ལ་མནན་རོགས་བྱེད། དཔལ་ལྡན་ཊེག་ལ་ཕེབས་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ནི་ཨའི་ཕོན་ནང་དང་ཨའི་པེཌ་བྱས་ར་ཨའི་པོཌ་འོ་འདི་ནང་ལ་ནི་གློག་ཀླད་ནས་ཚུར་ནི་གཞས་དེ་ནི་དང་པར་བྱས་ནི་དེ་ཚོ་ག་འདྲ་ཚུར་སོ་སོ་གི་ཕོན་ནང་བླུག་དགོས་འོ་འདི་སྐོར་ལ་རེད། ནི་དང་པོ་ད་ང་ཚོ་འདིར་ཨའི་ཊུན་ཨིན་སི་ཊོལ་བཏང་དགོས་གལ་ཆེན་པོ་རེད་བ། ཨ་ནི་འདི་རྗེས་ལ་ནི་ང་ཚོ་3uTools ལ་སོབ་ཝེར་ཅིག་ཡོད་རེད། འོ་འདི་ཨིན་སི་ཊོལ་བཏང་དགོས་རེད། དེ་རིང་ང་ཚོ་གཞས་དེ་ཚོ་བླུག་ཡ་དེ་ཨའི་ཊུན་ནས་ཚུར་མ་རེད། ང་ཚོ་དེ་3uTools ལ་ཡོད་རེད། འོ་འདི་ངས་ཅིག་བེད་སྤྱོད་བཏང་ཡ་རེད། དང་པོ་ང་ཚོ་3uTools ལ་དེ་ཨོ་པན་བྱས་རེད་བ། ཨ་ནི་དེ་འདྲ་སླེབས་རེད། ཨ་ནི་དེ་འདྲ་སླེབས་རེད། དེ་སླེབས་ཙམ་པ་ལ་དང་པོ་ངེས་པར་དུ་ད་ང་ཚོ་དེ་Close the iTunes ལ་ཡོད་དོ། འོ་འདི་གཅིག་རྟགས་རྒྱབ་རོགས། དེ་གཅིག་རྟགས་རྒྱབ་ཚར་རྗེས་ལ་ཨ་ནི་ང་ཚོ་ཕོན་ཏར་ཁུག་དེ་ཨ་ནི་ཡར་མཐུད་དེ་རོགས། ཡར་མཐུད། དེ་ནས་ང་ཚོ་Trust ནེམ། ཨ་ནི་ནེམ་ཚར་བའི་རྗེས་ལ་ཨ་ནི་སའུན་ལ་དེ་ནེམ་རོགས། འོ་དེ་ནེམ་ཚར་བའི་རྗེས་ལ་ཨ་ནི་འདུག་སེ་སླེབས་ད། དང་པོ་འདུག་སེ་སླེབས་དུས་ཙམ་པ་ད་ང་ཚོ་ཕོན་ག་ཅིག་འགྲེལ་བཤད་དེ་པུ་ར་དེ་སྟོན་དགོས་ར། ཨའི་ཕོན་ག་ཚོད་ཡོད་མེད། ཇི་བི་ག་ཚོད་ཡོད་མེད། ཨའི་ཨོ་ཨེསི་ག་ཚོད་ཡོད་མེད་ཅིག་བྱེད་རོགས། དེ་ནས་ད་ང་ཚོ་གལ་སྲིད་པར་འདྲ་བོ་བླུག་དགོས་ཡོད་ན་ཨ་ནི་ཕོ་ཊོ་སྒང་ལ་འགྲོ། འགྲོ་དུས་ཙམ་པ་ལ་པར་སྒང་ལ་ནེམ་ཚར་རྗེས་དེ་འདྲ་སླེབས་ཀྱི་ར། པར་སྒང་ལ་ནེམ། དེ་ལ་ད་ཨོབ་ཤན་གཉིས་ཡོད་ར། ཨིམ་པོར་ཊི་ལབ་ཡ་དང་ཨེགས་པོར་ཊི་ལབ་ཡ་དེ་སྒང་ལ་སྟོན་གྱི་འདུག་དེ་གཉིས་དེ་ག་རེ་རེད་ལབ་པ་ཡིན་ན་ཨ་ནི་དེ་ཨིམ་པོར་ཊི་ལབ་ཡ་ད་ཕྱི་ལོགས་ལ་ཡོད་རྒྱུ་ཞུ་བ། ཨ་ནི་འོ་འདི་ཨ་ནི་ནང་ལོགས་བླུག་ཡ་རེད། ཁྱེད་རང་ཨའི་ཕོན་ནང་ལོགས་སུ་བླུག་ཡ་དེ་རེད། ཨ་ནི་ཨེགས་པོར་ཊི་ལབ་ཡ་དེ་ད་ཨ་ནི་སོ་སོ་ནང་ལོགས་ལ་ཡོད་རྒྱུ་པར་ཞིག་འདུག་འོ་འདི་ཕར་བཏོན་ཡ་དེ་རེད། ད་དེ་བེད་སྤྱོད་ག་འདྲས་བཏང་མེད་དང་པོ་དེ་བྱེད་དགོས་ར། དང་པོ་ང་ཚོ་ཨེགས་པོར་ཊི་ཕྱི་ལོགས་ལ་པར་ནང་ལོགས་ཡོད་རྒྱུ་ཕྱི་ལོགས་བཏོན་ཡིན་ན་དང་པོ་སོ་སོ་གི་ད་པར་ཨལ་བམ་ག་རེ་ཡིན་ནའི་ཅིག་སྒོ་ཕྱེ་རོགས། སྒོ་ཕྱེ། དེ་ནས་ད་གལ་སྲིད་འདི་པར་འདྲ་བོ་ཕྱི་ལོགས་བཏོན་ཡ་ཡིན་པ་ན་དེ་སྒང་ནེམ། ད་སོ་སོ་ཕའིལ་ག་ཚོད་ན་སོ་བདམས་འགྲིག་གོ་ར། བདམས་རོགས། དེ་ནས་ཨེགས་པོར་ཊི་སྒང་ལ་ཞུས། ད་ཞུས་ནས་ས་ཆ་ག་བ་ལ་བཞག་དགོས་མེད། ཌེསི་ཊོབ་དང་འདི་ཚོ་ག་བ་ལ་བཞག་དགོས་མེད་བྱས་ར། ད་ངས་ད་ལྟ་པིག་ཅར་སྒང་ལ་བཞག་དགོས་ར། པིག་ཅར་སྒང་ལ་བཞག་ཨ་ནི་ཨོ་ཁེ་ཞུས་ད། ཨ་ནི་ད་ང་ཚོ་པར་ནང་ལོགས་བླུག་ཡ་སྒང་ལ་འགྲོ་དགོས་ར། དེ་ནས་ཨིམ་པོར་ཊི་སྒང་ལ་ནེམ། དེ་ནས་Select the file བྱས་ར། ཨ་ནི་ཕའིལ་ད་པར་ག་རེ་ནས་ཇི་བི་པར་ག་རེ་ནས་ཅིག་བདམས་ར། བདམས། ཨ་ནི་ཨོ་ཁེ་ཞུས། ཨོ་ཁེ་ཞུས་ཚར་བའི་རྗེས་ལ་ཨ་ནི་འདི་འདྲ་སླེབས། འདི་འདྲ་སླེབས་དུས་ཙམ་པ་ལ་ར་ང་ཚོ་མོ་བལ་ནང་ལོགས་ད་ཨ་ནི་ཅ་ལག་ཅིག་ཌའུན་ལོཌ་ཆགས་ར། ཨོ་ཊོ་མེ་ཊིག་གོ་ར་3U ལབ་ཡ་ཅིག་འདུག་འོ་འདི་ཨོ་པན་བྱེད་དགོས་ར། འོ་འདི་ཨོ་པན་བྱེད་ར་ཨ་ནི་ཨོ་ཊོ་མེ་ཊིག་པར་ཀོ་པི་འགྲོ་ར། ཨོ་པན་བྱེད་དེ། ཨོ་པན་བྱེད་ཚར་ད་ནི་པར་ཨོ་ཊོ་མེ་ཊིག་ཀོ་པི་འགྲོ་ར། ཨོ་ཁེ་ཞུས། དེ་ང་ཚོ་པར་དེ་སླེབས་ཚར། ནི་ད་གཞས་བླུག་ཡ་ཡིན་ནའི་ད་ནི་ད་རང་རེད། ད་གཉིས་པ་ང་ཚོ་གཞས་བླུག་ཡ་དེ་སྒང་ལ་ཡིན་པ་ཡིན་ན་མིའུ་ཟིག་སྒང་ལ་ནེམ་རོགས། ད་ངས་ད་ནི་ངའི་གི་ཨའི་ཕོན་ནང་ལོགས་ལ་གཞས་ཅི་ཡང་ཡོད་མ་རེད། མེད་དུས་ཙམ་པ་ལ་ད་གིན་གཅིག་པ་གཅིག་རྐྱང་རེད། ཨིམ་པོར་ཊི་ལབ་ཡ་དེ་ནེམ། ཨ་ནི་Select file ལབ་ཡ་ཅིག་འདུག Select file སྒང་ལ་འགྲོ། དེ་ནས་གཞས་བདམས་ཡ་རེད། ད་ངས་ཌེསི་ཊོབ་སྒང་ལ་གཞས་བཞག་ཡོད་ར། དེ་MP3བདམས། ཨ་ནི་ཚང་མ་བདམས་ར། ཨ་ནི་ཨོ་པན་ཞུས། ཨ་ནི་དེ་སྒུག་དེ་ར། དེ་ད་ཀོ་པི་འགྲོ་དེ་དོ། ཨོ་ཟིན་རེད། ད་ཨིམ་པོར་ཊི་དང་ཨེགས་པོར་ཊི་གཉིས་ཧ་གོ་བ་བྱེད་དགོས་ར། དང་པོ་དེ། དེ་ཧ་གོ་ན་ཨ་ནི་སྟབས་བདེ་པོ་ཆགས་འགྲོ་གི་རེད། ཨ་ནི་གཞས་དེ་ཚོ་ཡིན་པ་ནི་ཁ་ཐུག་འདུག་སེ་བྱས་ནས་མའུ་སི་ཚུར་ལེན་ར། འདུག་སེ་ཁ་ཐུག་ཀོ་པི་བྱས་བྱས་ནས་འགྲིག་གི་རེད། གཞས་དེ་ཚོ་ལེན་དགོས་རེད། ཡིན་ནའི་པར་དེ་དེ་དཀའ་ལས་ཁག་པོ་རེད། པར་ཡོང་ཡ་ལ་གཞས་དང་འདི་ཚོ་གཞན་དག་ཚོ་ཡིན་པ་ནི་འདི་བཞིན་ཚུར་འཐེན་བྱས་ནས་འགྲིག་གི་རེད། སོ་སོའི་མའུ་སི་བརྒྱུད་འདི་ནས་ཚུར་འཐེན་བྱས་ནས་འགྲིག་གི་རེད། ཡོང་གི་རེད། ད་དེ་ངས་དེ་གཞས་པུ་ར་སླེབས་ཚར། ཨ་ནི་གཞས་ཌི་ལིཊ་འདྲ་བོ་བཏང་དགོས་ན་སོ་སོ་དེ་བདམས་ར། ག་འདི་ག་འདི་ཌི་ལིཊ་བཏང་དགོས་ན་དེ་ཌི་ལིཊ་བཏང་བྱས་ནས་འགྲིག་གི་རེད། འོ་འདུག་སེ། ད་བི་ཌི་ཡོ་བླུག་ཡ་ཡིན་པ་ཡིན་ན་ད་བི་ཌི་ཡོ་ད་ཁོ་རང་ནང་ལ་འོང་ལ་ནམ་རྒྱུན་ང་ཚོ་ཨའི་ཕོན་གི་ཅ་ལག་ཅིག་འོ་དེ་སྒང་བླུག་ནའི་འགྲིག་གི་རེད། ཡག་ཤོས་ན་ད་ཨེབ་སི་ནང་ལ་འགྲོ། ང་ཚོ་VLC ལབ་ཡ་ཅིག་དེ་VLC ལབ་ཡ་ཅིག་ཌའུན་ལོཌ་བྱེད་རོགས། འོ་འདི་ནང་བླུག་ན་ཡག་པོ་རེད། འདི་ནང་བླུག་ན་ག་རེ་ཡོད་ལབ་ན་གལ་སྲིད་ད་ལྟད་མོ་འདྲ་བོ་ཡིན་པ་ཡིན་ན་ཁོ་ལྟད་མོ་ཅིག་ལ་རྒྱ་མི་སྐད་ཨིན་ཇི་སྐད་ཨ་ནི་ཡང་ཅིག་གི་རྒྱ་གར་སྐད་སོགས་རེད། སྐད་སྣ་ཁ་གསུམ་ཙམ་སྐད་རིགས་སྣ་ཁ་གསུམ་ཙམ་ཡོད་པ་ཡིན་ན། ཨ་ནི་ཁོས་དེ་སྒང་ལ་བདམས་ཡ་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་འདི་རྗེས་ལ་དེབ་བླུག་ཡ་ཡིན་ན་ད་རང་རེད། ཨ་ནི་ཚུར་བླུག་ཡ་ཡིན་ན་ཨ་ནི་ཨིམ་པོར་ཊི་སྒང་ནས་བླུག་ཨ་ནི་ཕར་བཏོན་ཡ་ཡིན་པ་ན་ཨེགས་པོར་ཊི་སྒང་ནས་ཕར་བཏོན་ཡ་རེད། ཨ་ནི་འོ་འདུག་གལ་སྲིད་མགོ་མ་ཚོས་པ་དང་ཧ་མ་གོ་ཡ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད། ཨ་ནི་ངས་ཅིག་ཡང་རྗེས་ལ་བི་ཌི་ཡོ་ཏོག་ཙམ་ཅིག་རྒྱུན་རིང་ང་འདྲ་བོ་ཞིག་བཟོ་ཡ་ཡོད་དེ་བྱེད་ཀྱི་ཡིན། ཨ་ནི་ང་ཚོ་རྗེས་མ་གི་བི་ཌི་ཡོ་དེ་ཨ་ནི་ང་ཚོ་ཨའི་ཕོན་བྱས་ར་ཨའི་པེཌ་ཨ་ནི་ཨའི་པོཌ་འོ་འདི་ཚོ་དེ་ཨ་ནི་སི་ཀི་རིན་གི་པ་སི་ཝར་ཌི་དྲན་པ་བརྗེད་པ་དང་ཨ་ནི་མཚམས་མཚམས་ང་ཚོ་པ་སི་ཝར་ཌི་ཌི་སེ་བལ་ལ་ཆགས་ཀྱི་འདུག་འོ་འདི་དང་ཨ་ནི་ཨབ་ཌེཊ་བྱེད་སྟངས་འགྲོ་ཞིག་འདུག་འོ་འདི་ག་འདྲས་བྱེད་དགོས་མེད་འོ་འདི་སྐོར་ལ་ཡིན། གལ་སྲིད་བི་ཌི་ཡོ་དེ་ལ་སྐྱོན་འགྲོ་ཡོད་པ་ཡིན་ན་ཨ་ནི་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད། གལ་སྲིད་བི་ཌི་ཡོ་དེ་ཕན་ཐོགས་ཀྱི་འགྲོ་འདུག་བསམ་པ་ཡིན་ན་ལའིཀ་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།